ཆོས་ཀྱི་སྐུ། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ་དེ་སྐུ་གསུམ་དེ་ལ་ཡང་ཐུགས་སུ་སྦྱར་བ་རེད། ཡོན་ཏན་ཡང་དེ་རེད། རྣམ་ཐར་ཡང་དེ་རེད། ལྟ་བ་སྒོམ་པ་སྤྱོད་པའི་གི་གྲུབ་འབྲས་ཡང་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ཀུན་གྱི་བསྔགས་པ་ཆོས་སྐུ། འོད་དང་ལོངས་སྐུ། གཟི་བྱིན་འབར་བ་སྤྲུལ་སྐུ། ད་དེ་འདྲ་གི་སྐུ་གསུམ་དེ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ལམ་ལ་བརྩོན་ཡོང་དུས་དེ་བཞིན་གཤེགས་པའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་དེ་ཚོ་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་པ་བསྒྲུབས་ནས་དེ་ནི་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་ཟེར་དུས་ད་བྱང་ཆུབ་སེམས་དཔའ་ཡིན་དགོས་ཀྱི་ཡོད་རེད་བ། བྱང་ཆུབ་སེམས་དཔའ་མེད་ན་ཐེག་པ་ཆེན་པོའི་ཉམས་ལེན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ། བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་བརྟན་པར་བྱེད་པ་ལ་བྱང་ཆུབ་སེམས་ཀྱི་ལྟ་བ་སྒོམ་པ་སྤྱོད་པ་ལ་བསླབ་དགོས་ཀྱི་ཡོད་རེད། ཕར་ཕྱིན་དྲུག་ལ་བསླབ་དགོས་ཀྱི་ཡོད་རེད། དེ་འདྲའི་བསླབ་པའི་ཉེར་ལེན་ལ་བརྟེན་ནས་ཐོབ་བྱ། དེ་བཞིན་གཤེགས་པའི་གི་ད་སྐུ་གསང་བ་བསམ་གྱིས་མི་ཁྱབ་པ་ཆོས་སྐུ། གསུང་གསང་བ་བསམ་གྱིས་མི་ཁྱབ་པའི་གི་ལོངས་སྐུ། དེ་ནས་སྐུ་གསང་བ་བསམ་གྱིས་མི་ཁྱབ་པའི་གི་སྤྲུལ་སྐུ་སྟེ། མདོར་ན་ཐུགས་གསང་བ་བསམ་གྱིས་མི་ཁྱབ་པ་ཆོས་སྐུ། དེ་ནས་གསུང་གསང་བ་བསམ་གྱིས་མི་ཁྱབ་པའི་ལོངས་སྐུ་སྟེ་སྐུ་གསང་བ་བསམ་གྱིས་མི་ཁྱབ་པའི་སྤྲུལ་སྐུ་སྟེ་སྐུ་གསུམ་གྱི་ཡོན་ཏན་དེ་རང་གི་རྒྱུད་ལ་ལྡན་པར་བྱས་ནས། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་བདག་རྒྱུད་ལ་ཡང་སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ནམ་ཡང་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུའི་ཡོན་ཏན་དེ་རང་གི་རྒྱུད་ལ་ལྡན་པར་བྱས་ནས། ད་ནི་བདག་གི་བསམ་པ་རྫོགས་གྱུར་ཅིག་ཟེར་ཡ་དེ་བདག་གིས་ཟེར་ཡ་དེ་བྱང་ཆུབ་སེམས་དཔའ་བདག་གིས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྐབས་སུ་ལ་སུའི་ཆེད་དུ་བསྐྱེད་པ་རེད་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྐྱེད་པ་རེད།